བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་3་པའི་ཚེས་པ་7་དང་། ཕྱི་ལོ་2013་ལོའི་ཟླ་བ་4་པའི་ཚེས་17་གཟའ་ལྷག་པའི་གསར་འགྱུར་ལས་རིམ་ནང་། ཁ་སང་ཚེས་16་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མཱ་ཡ་གྷ་རཱཕ་མཆོག་གིས་ཇི་ལྟར་གདན་ཞུ་ཕུལ་བ་ལྟར་སུད་སི་གྲོས་ཚོགས་ནང་ཆིབས་བསྒྱུར་བསྐྱངས་འདུག་གྲོས་ཚོགས་ར་བའི་ནང་ཆིབས་བསྒྱུར་བསྐྱངས་སྐབས་ཁུལ་དེར་གནས་སྡོད་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་དང་ཕྱི་རྒྱལ་མི་རིགས་མང་པོས་གྲོས་ཚོགས་ཀྱི་མདུན་ཐང་དུ་འཛོམས་ཏེ་དགའ་ཚོར་ཆེན་པོས་ཕེབས་བསུ་ཞུས་ཡོད་པ་རེད། ལྕམ་སྐུ་མཆོག་གིས་༧གོང་ས་མཆོག་ལ་གྲོས་ཚོགས་འཐུས་མི་དང་ལས་ཁུངས་ཁག་ངོ་སྤྲོད་གནང་ཡོད་པ་དང་། དེ་ནི་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་བ་ཁག་ལ་མཇལ་འཕྲད་དང་བཀའ་སློབ་ཡང་སྩལ་འདུག། དེ་ནི་གྲོས་ཚོགས་ཀྱི་གསར་འགོད་ཚོགས་ཁང་ནང་གྲོས་ཚོགས་འཐུས་མི་རྣམ་པ་དང་ལྷན་དུ་བོད་དོན་སྐོར་ལ་ཡང་བཀའ་མོལ་གནང་འདུག། And effective concerted care, and most important is a good relation with the local people. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་སུད་སི་ནང་གི་ལས་དོན་ཁག་བསྒྲུབས་ནས་སྦེལ་ཇམ་ནང་ཕེབས་འབྱོར་གནང་འདུག། ཁུལ་དེར་བོད་རིགས་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཚེས་14་ཉིན་སུད་སི་དང་ལེག་ཏེན་སི་ཊན་ཁུལ་གྱི་བོད་རིགས་ཚོར་ས་གནས་ཀྱི་ཡུལ་ཁྲིམས་ལ་བརྩི་བཀུར་དང་ལེན་ཞུ་དགོས་པ་དང་། བོད་མིའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་རྒྱུན་འཛིན་བྱེད་དགོས་པའི་གསུང་བཤད་གནང་འདུག། དེ་ནས་མུ་མཐུད་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཡང་གསུང་བཤད་གནང་འདུག། ད་ང་ཅིག་སྤྱི་ཚོགས་ཁག་རེད། ལུང་པ་ཁག་བཅར་བའི་སྐབས་ལ་དམིགས་བསལ་གནད་ཡོད་མི་སྣ་མཇལ་བའི་སྐབས་ལ་ཁོ་རང་ཚོ་གིས་བོད་པ་ཁྱེད་རང་ཚོ་ལ་ཁྱད་ཆོས་གསུམ་ཡོད་རེད། གཅིག་དེ་ཁྱེད་རང་ཚོ་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་རེད། གཉིས་པ་དེ་བོད་པ་ཟེར་མཁན་དེ་ཡ་རབས་པོ་ཞིག་བརྩི་གི་ཡོད་རེད། དྲང་པོ་ཅིག་བརྩི་གི་ཡོད་རེད། འདི་གའི་གསུམ་ལ་བརྟེན་ནས་འཛམ་གླིང་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་རྣམ་པ་ཚོར་དམིགས་བསལ་གནང་གི་ཡོད་རེད། འདི་མ་བརྗེད་པ་དགོས་རེད་ཞེས་བྱས་གསུང་གི་འདུག། འདི་ཡིན་དུས་སྐབས་ལ་ང་ཚོ་ཡིན་པ་ཡིན་ན་ཡང་བཟང་སྤྱོད་དང་ཡ་རབས་སྤྱོད་བཟང་དང་ད་ནང་བཞིན་ཉམ་ཆུང་གནང་ཡ་འདི་གའི་གལ་ཆེན་པོ་ཡིན་པ་འདི་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་བོད་ནང་གི་ཛ་དྲག་གནས་སྟངས་ཐོག་ནས་རེད། ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་འགྲོ་ཡ་དེ་ད་2011་གི་སྤྱི་ཟླ་3་པའི་ནས་བྱས་བྱས་ད་ད་ལྟ་བར་དུ་རྒྱུན་མ་ཆད་པར་འགྲོ་ཐུབ་པ་བྱུང་ཡོད། ང་ཚོའི་འདོད་པ་ལ་ད་ཚགས་པར་གྱི་མདུན་ཤོག་ལ་བྱུང་ན་བསམ་གྱི་ཡོད། བརྙན་འཕྲིན་ལ་ཉིན་ལྟར་རེ་བཞིན་ཐོན་ན་བསམ་གྱི་ཡོད་རེད་དེ། ཡིན་ན་ཡང་ད་ལོ་གཉིས་ལྷག་ཟིན་ག་ལ། བོད་ནང་གི་གནས་སྟངས། བཙན་བྱོལ་ནང་གི་ཆབ་སྲིད་ཀྱི་འགྱུར་བ་འགྲོ་བཞག་པ་འདི་ད་CNN། BBC། New York Times། Wall Street Journal། སྙན་གྲགས་ཆེ་བའི་ཚགས་པར་འདི་གའི་ཡོངས་ནང་ལ་རྒྱུན་མ་ཆད་པར་མུ་མཐུད་ནས་ཁྱབ་བསྒྲགས་བྱུང་ཐུབ་པ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་དེང་སང་ཅིག་སྲིད་སྐྱོང་གཙོས་པའི་ཨ་ནི་བཀའ་བློན་རྣམ་པ་རེད། གྲོས་ཚོགས་འཐུས་མི་བཅར་ཡོང་དུས་སྐབས་ལ་བོད་པའི་རྩ་དོན་རྩོད་མཁན་གྱི་གདོང་འདི་བོད་མི་རང་ཅིག་ཐོན་ཐུབ་པ་རིམ་པས་རིམ་པས་ཡོང་ཐུབ་འདུག་ཞེས་བྱས་ཞུ་ཡ་ཡིན། ཡང་ཁ་སང་བསྐྱར་དུ་བོད་མདོ་སྨད་འཛམ་ཐང་ནས་རང་ལོ་20་ལ་སོན་པའི་བུད་མེད་ཕྱུག་མཚོ་ཟེར་བའི་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་འཕགས་ཡུལ་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་གསུངས་པར་གཞིགས་ན། ཁ་སང་ཚེས་16་བོད་ནང་གི་ཆུ་ཚོད་3་པ་ཡས་མས་ཤིག་ལ། མདོ་སྨད་འཛམ་ཐང་བར་མ་ཡུལ་ཚོ་ནས་ཡིན་པའི་ཕ་བསྟན་ཁོ་ལགས་དང་མ་སྒྲོན་སྐྱིད་ལགས་གཉིས་ཀྱི་བུ་མོ་རང་ལོ་20་ལ་སོན་པའི་མིང་ལ་ཕྱུག་མཚོ་ཞུ་བས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་གྱི་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་སྐབས་ཐོག་རང་འདས་གྲོངས་སུ་གྱུར་ཡོད་པ་རེད་འདུག་སྐབས་དེར་ས་གནས་མི་མང་གིས་སྐུ་ཕུང་འཛམ་ཐང་ཇོ་ནང་དགོན་ཆེན་དུ་གདན་འདྲེན་ཞུས་ཏེ། རྒྱུན་སྡོད་བླ་གྲྭ་རྣམ་པས་འཕོ་ལུང་དང་བསྔོ་སྨོན་གསུངས་རྗེས་སྐུ་ཕུང་རང་ཁྱིམ་དུ་གདན་འདྲེན་ཞུས་ཡོད་པ་རེད་འདུག་མུ་མཐུད་ཚངས་རྒྱ་མཚོ་ལགས་ཀྱིས་གསུངས་དོན་ལ། ས་གནས་རྫོང་སྲིད་གཞུང་དང་ཉེན་རྟོག་ཁང་སོགས་ཀྱིས་དེ་སྔོན་རང་ལུས་མེར་སྲེག་གནང་མཁན་གཞན་དང་གཅིག་མཚུངས་ཀྱིས་བཙན་བཀའ་བཏང་ནས་ཁོང་གི་སྐུ་ཕུང་ཉིན་དེའི་མཚན་མོར་ཞུགས་འབུལ་བྱེད་དགོས་བྱུང་ནས། དགེ་འདུན་པ་དང་མི་སྐྱ་ཕོ་མོ་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས་གདུང་སེམས་མཉམ་སྐྱེད་ཞུ་མུས་ཡིན་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བོད་མི་ཚོས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བཞིན་པར་ཧ་ཅང་བློ་འཚབ་ཡོད་ཅེས་གསུངས་པ་དང་སྦྲགས། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་ཉེ་ལམ་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་ལ་ཕེབས་སྐབས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གླེང་ཡོད་སྐོར་ཁ་སང་གསར་འགོད་པར་འགྲེལ་བརྗོད་གནང་འདུག་ཕྱོགས་མཚུངས་ཁོང་གིས་ང་ཚོས་བོད་ཀྱི་གནད་དོན་སེལ་ཆེད་རྒྱ་ནག་གཞུང་ལ་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡང་ན་ཁོང་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་དགོས་པའི་རེ་འདུན་འདོན་བཞིན་ཡོད་ཅེས་གསུངས་འདུག་ཡང་མགོ་ལོག་གཅིག་སྒྲིལ་རྫོང་སྲུང་མཁར་སྡེ་བ་ནས་ཡིན་པའི་ལྷ་ཚོགས་ཟེར་བ། ཉེ་ཆར་ཚེས་11་ཉིན་དུས་བཀག་རྫོགས་ཏེ་བཙོན་གྲོལ་ཐོབ་ཡོད་སྐོར་བརྒྱུད་ལམ་ཁག་ནང་གསལ་འདུག་སྐབས་དེར་ས་གནས་སུ་ཕྱིར་ལོག་གནང་སྐབས་སེར་སྐྱ་མི་མང་ཚང་མས་ཁོང་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་བྱས་ཡོད་པ་རེད་འདུག་ལྷན་ཚོགས་ལགས་ལ་2008་ལོའི་ས་བྱི་ཞི་རྒོལ་ཆེན་མོ་བྱུང་སྐབས་ཞི་རྒོལ་སྣེ་ཁྲིད་དང་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་བོལ་ཛ་ནོ་ཡོ་རོབ་ཀྱི་ཤེས་ཡོན་བསྟི་གནས་ཁང་གཉིས་ཟུང་འབྲེལ་ཐོག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉི་མ་ལྔའི་རིང་ལ་འགྲོ་བ་མིའི་ཐོབ་ཐང་དང་གྲངས་ཉུང་མི་རིགས་སྤྱི་མཐུན་སྲིད་གཞུང་ལམ་ལུགས་ཀྱི་བརྗོད་གཞིའི་ཟབ་སྦྱོང་ཞིག་གནང་བཞིན་པ་རེད་འདུག་ཟབ་སྦྱོང་གནང་ཡུལ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་ལ་རེད་འདུག་ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཆེད་ལས་པ་དང་མཁས་དབང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཉམས་ཞིབ་པ་དང་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གི་དགེ་འདུན་སློབ་གཉེར་བ། བོད་མིའི་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་འཐུས་མི། གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་མ་བཅས་ཡོད་པ་རེད་འདུག་ད་ད་ལན་གྱི་ཟབ་སྦྱོང་འདི་གཙོ་བོ་ད་ཟབ་སྦྱོང་སྐོར་ལ་ངོ་སྤྲོད་ཞུ་བ། ཟབ་སྦྱོང་འདི་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ད་ལྟ་ཨི་ཊ་ལི་ནང་རྟེན་གཞི་བྱས་པའི་European Academy of Bolzano མཉམ་རུབ་ཀྱི་ཐོག་ནས་ད་ལྟ་ཉིན་ལྔའི་གི་ཟབ་སྦྱོང་གོ་སྒྲིག་བྱེད་ཀྱི་ཡོད་རེད། ཟབ་སྦྱོང་འདི་གི་ནང་ལོགས་བརྗོད་གཞི་གཙོ་བོ་འདི་འགྲོ་བ་མིའི་ཐོབ་ཐང་དང་གྲངས་ཉུང་མི་རིགས་ཐོབ་ཐང་དང་དེ་ནས་ཕེ་ཌེ་ར་ལི་ཛམ་མཉམ་འབྲེལ་ལམ་ལུགས་ཞུ་བ་རེད། འདི་གི་ཐོག་ལ་ཨ་ནི་མཁས་པ་ཁག་འདྲ་མིན་ད་ལྟ་རྒྱལ་སྤྱིའི་མཁས་པ་ཁག་དངོས་ཀྱི་ཨ་ནི་གསུང་བཤད་དང་། ཨ་ནི་ལྷག་པར་དུ་གནད་དོན་འདི་དང་འབྲེལ་བའི་ཉམས་ཞིབ་བྱེད་སྟངས་དང་བྱེད་ཚུལ་དང་ཉམས་ཞིབ་བྱེད་སྟངས་ཀྱི་ཐོག་ལ་དམིགས་བསལ་གྱི་ཨ་ནི་སློབ་ཁྲིད་དང་སློབ་ཁྲིད་བྱེད་ཀྱི་འདི་འདྲའི་གི་ཟབ་སྦྱོང་ཞིག་ཆགས་ཀྱི་ཡོད་རེད། ད་ལྟའི་ཟབ་སྦྱོང་འདི་དམིགས་ཡུལ་གཙོ་བོ་གཅིག་ནམ་རྒྱུན་ག་ཆགས་པ་རེད་ཞུས་པ་ཡིན་ན། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་ད་སྲིད་བྱུས་ཉམས་ཞིབ་ཁང་གི་ངོ་བོ་ཐོག་ནས་གསུངས་བྱས་ད་ལྟ་ལོ་གཅིག་ལྷག་ཙམ་ཞིག་འགྲོ་གི་ཡོད་མ་རེད། ཡིན་ན་ཡང་ང་རང་ཚོའི་ངོས་ནས་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ད་སྲིད་སྐྱོང་གི་ད་ལམ་སྟོན་གཞིར་བཟུང་ཞུ་རོགས། གཙོ་བོ་དམིགས་ཡུལ་གཅིག་གཙོ་བོ་ནམ་རྒྱུན་ནས་ཐབས་ཤེས་ཁ་ལོ་འབད་བརྩོན་ག་ཞུ་དགོས་ཞུས་པ་ཡིན་ན། ང་ཚོའི་གི་རྒྱལ་སྤྱིའི་གི་ད་ལྟ་ཉམས་ཞིབ་ཁང་རེད། སློབ་གྲྭ་ཁག་རེད། དེ་གའི་མཉམ་དུ་འབྲེལ་བ་བྱེད་བྱས་ཁོང་ཚོའི་གི་ཉམས་ཞིབ་བྱེད་སྟངས་དང་ཁོ་རང་ཚོ་གི་ལས་དོན་བྱེད་ཕྱོགས། ཁོ་རང་ཚོ་གི་ད་ཉམས་མྱོང་དང་དེ་གའི་ཁོ་རང་ཚོ་མཉམ་དུ་ད་ང་ཚོ་མཉམ་རུབ་ཀྱི་ལས་དོན་སྤེལ་བྱས་གང་ལྟར་གང་ཅི་ཁོང་ཚོའི་གི་ཉམས་མྱོང་དང་ཤེས་ཡོན་དང་དེ་གའི་དེ་ང་རང་ཚོ་ཚུར་རྒྱག་ཐུབ་ཡ། ང་རང་ཚོ་གཞོན་སྐྱེས་ད་བཙན་བྱོལ་བོད་མིའི་སྒྲིག་ང་ཚོ་བོད་མི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་རེད། ད་ག་ནང་བཞིན་གྱི་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ད་ལྟ་ལྷག་པར་དུ་ཉམས་ཞིབ་དང་འབྲེལ་བ་ཡོད་པའི་ལས་དོན་གནང་མཁན་ཁོ་རང་ཚོ་ལ་དམིགས་བསལ་གྱི་གོ་རྟོགས་སྤེལ་ཡ་དང་ཉམས་ཞིབ་དང་དེ་འདྲའི་གི་ཐོག་ལ་ཟབ་སྦྱོང་སྤྲད་ཡ་དང་དེ་འདྲའི་གི་སྒང་ལ་འབད་བརྩོན་བྱེད་ཀྱི་ཡོད་ཙང་། ད་ལན་གྱི་ལས་གཞི་དེ་གི་དམིགས་ཡུལ་གཙོ་བོ་ཅིག་དེ་འདྲའི་ཆགས་ཡོད་བསམ་སོང་། ད་ལན་འདི་གི་ནང་ལ་ང་ཚོ་དངོས་གནས་ཁོ་རང་གི་ད་རྒྱལ་སྤྱིའི་རང་བཞིན་ཞིག་དངོས་གནས་ཆགས་བསྡད་ཤག་བསམ་གྱི་འདུག་ཁག་ཅིག་ང་ཚོ་ད་ལྟ་European Academy གི་ད་ལྟ་ཉམས་ཞིབ་ཁག་ལབ་རེད། སློབ་དཔོན་ཁག་ཅིག་ཁག་གཉིས་གསུམ་ཡོད་རེད། དེ་དང་གཅིག་མཚུངས་ཨིང་ལན་ནས་ཀྱི་སློབ་དཔོན་གྱི་ད་ལྟ་Professor Joshua Castellano ད་ལྟ་ཁོ་རང་ཡོད་རེད། དེ་ནང་བཞིན་ད་ལྟ་University of Hong Kong ནས་ད་ལྟ་སློབ་དཔོན་Michael Davis བྱས། ཨ་ནི་ད་ག་ནང་བཞིན་ཧྥ་རན་སིས་ཞེས་པ་དེ་འདྲ་ཡང་གཞན་པ་ཅིག་བྱས། ད་ག་ནང་བཞིན་ཡང་རྒྱ་གར་གྱི་ད་ལྟ་ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ནས་ཡིན་པ་སློབ་དཔོན་ད་ལྟ་ཨ་ཤ་ས་རང་གི་བྱས་ཡང་དེ་མིན་གཞན་པ་ཡོད་རེད། Well, we are a research institute that consists of 11 different research institutes under one roof. And we are among the institutes, we have one on the alpine environment, we have one on renewable energies, but the ones that are most pertinent to what we are doing here. འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཚིགས་རུ་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4་པའི་ཚེས་8་དང་ཕྱི་ཟླ་4་པའི་ཚེས་18་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་སྣ་ཚོགས་འབྱུང་འཕྲོད་ཆུ་རླུང་བཅས་རེད། གཞན་ཡང་ས་བདག་ཡན་གོང་ཡང་འཁེལ་གྱི་འདུག་པས་ཉིན་འདིར་འཕྲོད་སྦྱོར་སྤྱིར་ངན། དེ་ཡིན་དུས་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་གལ་ཆེའི་ལས་གཞིའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། དཔེར་ན། རི་མགོར་དར་ལྕོག་བཙུགས་རྒྱུ་དང་། ནད་པར་གཏར་སྲེག་དང་། ནད་པར་གཤག་བཅོས་བཏང་བ། ཁྱིམ་ཚང་གསར་དུ་བཟུང་བ། རབ་གནས་ཞུ་ཡག་ཚེ་དབང་ཞུ་བ། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། ཟོར་རྒྱག་པ་སོགས་ལ་ངན་པ་མ་ཟད། ཉིན་འདིར་དུར་གྱི་གནམ་སྒོ་ཡང་དང་ཆུ་ཚགས་ཡང་འཁེལ་འདུག་ན་ཕྱོགས་སུ་འགྲོ་སྐྱོད་གནང་བ་དང་། མི་ཤི་བའི་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་དང་། ཕུང་པོ་མེར་སྲེག་བྱེད་རྒྱུ་ཡང་ངེས་པར་དུ་འཛེམ་དགོས། བོད་ཟླ་3་པའི་ཚེས་9་དང་ཕྱི་ཟླ་4་པའི་ཚེས་19་རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་སྣ་ཚོགས་འབྱུང་འཕྲོད་ས་རླུང་བཅས། ཉིན་འདིར་འཕྲོད་སྦྱོར་སྤྱིར་ངན། དེ་སོང་ཙང་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་གལ་ཆེའི་ལས་གཞིའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། དཔེར་ན། ཕྱོགས་སུ་འགྲོ་སྐྱོད་གནང་བ། གཏོར་རྒྱག་རྒྱག་པ། ལྷ་གསོལ་དང་རི་མགོར་རླུང་རྟ་འཛུགས་པ། རབ་ཏུ་བྱུང་བ་དང་བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་ངན་པ་མ་ཟད། ཁྱད་པར་དུ་ཉིན་འདིར་གཤིན་གྱི་གནམ་སྒོ་འཁེལ་བས་གཤིན་པོའི་ཆེད་དུ་དགེ་ལས་དང་སྟོན་མོ་གནང་མི་རུང་བས་ངེས་པར་དུ་འཛེམ་དགོས།